59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེ། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨོ་སི་ཁྲུ་ཡ་གི་ཏི་རོལ་མངའ་སྡེ་ནས་སྙིང་ཐག་པ་བཀྲ་ཤིས་བདེ་ལེགས་ཡོད། དུས་གསུམ་བདེ་ལེགས། ཨ་ནི་ཁ་སང་ངེད་ཀྱི་ད་ལྟ་ཧྥ་རན་སི་ལ་བསྡད་མཁན་གྱི་བསྟན་དགྲ་དར་ནག་གུང་ཁྲན་གཞི་རུས་སྐྱོགས་ཀྱི་ཤ་ར་མི་མང་གི་གནས་སྐུལ་བ་བསྟན་དགྲ་ཅིག་འདུག་ད་ལྟ་དེ། འོ་འདི་སྐོར་ལ་ཞུས་ཡིན། དེ་གི་སྐད་ཆ་དེ་ནང་ལ་གཅིག་ཞུ་ཡས་དྲན་པ་བརྗེད་ཤག་ད་པེ་རིས་ལ་ནི་ཚོགས་པ་གཞོན་ནུ་ལྷན་ཚོགས་ཀྱི་ཐོག་ནས་ནི་ད་ལྟ་བོད་ལ་ཊི་བེཊ་ཚབ་ལ་ཤིན་ཅང་ལབ་རྒྱུ་དེ་ལ་ངོ་རྒོལ་བྱས་ནས་ཨ་ནི་པྲོ་ཊེསི་ཆེན་པོ་ཅིག་བྱུང་ཡོད་རེད། འདིའི་སྐབས་སུ་ད་ལྟ་ཨ་མདོ་གི་སྤྱི་འཐུས་འདི་དང་ཨ་ནི་བསྟན་དགྲ་འདི་གཉིས་གཉིས་སླེབས་མི་འདུག་ཞུ་ཡིན་ར། ཁོང་ཚོ་ག་དུས་ཡིན་ནའི་ངོ་རྒོལ་དངོས་གནས་དེ་བྱེད་དུས་ཐོན་གྱི་མ་རེད། ག་རེ་བྱས་ནས་ཤི་ཡོད་ན། བོད་ལ་འགྲོ་ཡ་རག་གི་མ་རེད་བསམ་གྱི་ཡོད་ན། གནོན་ཤུགས་ག་རེའི་ཐོག་ནས་ཡིན་ན་ད་དེ་ཕལ་ཆེར་རྣམ་པ་ཚོ་གིས་མཁྱེན་མདོག་ཁ་པོ་རེད་ར། ཡིན་ནའི་ད་དེ་ཁྱུག་ཅིག་ཞུས་བཞག་ཡིན། ག་ཅི་ན་ན་ཁོ་རང་ཚོས་ཀྱིས་ཅིག་ཡིན་མདོག་མདོག་བྱས་ནས། བསྟན་དགྲ་དེ་ཡི་མདུན་ལ་ཐོན་ཁ་བྱས། པར་ར་ཅིག་རྒྱག་ཁ་བྱས། ཨ་ནི་དེ་ནས་ད་ལྟ་ཕ་གིའི་གི་གཞུང་གི་འཐུས་མི་ཅིག་མཉམ་དུ་ཨ་ནི་བསྟན་དགྲ་དེ་གི་ཁ་པར་གྲངས་སྤྲད་ཁ་བྱས། པར་འདྲ་རྒྱག་ཁ་བྱས་བྱས་ཏེ་ངོ་སྤྲོད་བྱེད་མཁན་དེ་ད་ལྟ་ཨ་མདོ་སྤྱི་འཐུས་དེ་གི་སྐྱེ་དམན་དེ་རེད་ཤག་ཨིན་ཇི་སྐྱེ་དམན་དེ་གི། འདི་གི་ཐོག་ནས་མོ་རང་ད་ཞེ་ཅིག་ཕིག་ཕིག་འདྲ་བོ་འཁྲབ་ར། འོ་དེ་རེད་ཞུ་ཡ་ཡིན། ད་རྒྱ་གར་ལ་གཏོར་བཤིག་རོ་ར་ཅིག་བཏང་། དེ་ནས་ཕ་གིར་སླེབས་ནས་ཅིག་དེ་ཚུགས་མེད་རྒྱུ། རྐུབ་དེ་ཚུགས་མེད་རྒྱུ། འདུག་སེ་འཕག་འཚག་ར་ཅིག་བརྒྱབ་ནས་བསྡད་འདུག་ཨ། མོ་གདོང་པ་དེར་ཅིག་ལྟ་ད། མགོ་ན་ཡར། བོད་པའི་ནང་ལོགས་ལ་དེ་འདྲས་ཅིག་ཡོད་རེད་ལབ་ཡ་ཅིག་ར། དཀོན་མཆོག་ཐབས་སྐྱོ་ར། འོ་འདི་གཅིག་ཞུ་ཡ་ཡིན་ར། ད་དེ་ནས་སྐད་ཆ་ད་ལྟ་འདི་གནད་འགག་ཆགས་ཀྱི་ཡོད། ཨ་ནི་བསྟན་དགྲ་དེ་གིས་ཅིག་སྤྱི་ཚོགས་ནང་ལོགས་དཀྲུག་ཤིང་བརྒྱབ་ནས་བསྡད་ཤག་སྐད་ཆ་དེ་འདྲས་འདྲ་བོ་ཅིག་བཤད་བསྡད་ཤག་ས་སྐྱ་གོང་མ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ཨ་ནི་མི་ག་འདྲས་ག་འདྲས་འདྲ་བོ་སྐད་བཏང་འདུག་དེ་འོ་དེ་འདྲ་ལབ་ཤག་ར། ད་དེ་མི་ག་འདྲས་འདྲ་བོ་སྐད་བཏང་འདུག་ལབ་དུས་ཙམ་པ་ལ་ད་ང་ཚོས་ཀྱི་མཐོང་ཡོད་རེད། ང་ཚོས་ཀྱི་བསྟན་པ་རྒྱལ་ལོ་སྤྱི་འཐུས་རྣམ་པ་ཡོད་རེད། དེ་ནས་ཅིག་མི་སྣ་གྲ་རེ་གྲགས་ཚད་ཡོད་རེད་ར། ད་མོས་ཀྱི་ལབ་ཡ་བྱས་ན་ཅིག་མི་དེ་ཚོ་སྐད་བཏང་རྒྱུ་དེ་ཚོ་ལ་འགྲིག་གི་མ་རེད་མདོག་མདོག་བྱས་ནས་ད་མོ་འདྲེ་མོ་དེ་ཨ་ནི་ད་འདྲེ་མོ་གི་ལས་ཀ་དེ་བྱེད་དགོས་ཀྱི་ར། བྱས་ཙང་སངས་རྒྱས་ཀྱི་བསྟན་པ་བསྣུབ་པའི་ཆེད་དུ་ད་ནང་པའི་ཆོས་ཀྱི་ཆོས་བརྒྱུད་རྣམ་པ་གི་བླ་མ་བླ་ཆེན་རྣམ་པ་ལ་ཅིག་བཀའ་འདྲ་བོ་ཅིག་བཏང་བཀའ་འདྲ་བོ་བྱེད་ཀྱི་འདུག་གད་མོ་ཤོར་ཡ་འདྲ་བོ་ཅིག་རེད། ད་མོས་ཀྱི་ལབ་ཡས་དེ་ཨ་ནི་གོང་ས་མཆོག་མ་གཏོགས་ལབ་སོང་ར། ཡང་གཞན་པ་དེ་ཚོས་ཀྱི་ལས་ཀ་བྱེད་ཀྱི་མེད་མདོག་མདོག་འདྲ་བོ་ཅིག་བཤད་སོང་ར། འདི་རྩ་བ་ཉིད་ནས་བདེན་པ་མ་རེད་ཞུ་ཡ་ཡིན། ང་རང་ཚོས་ཀྱི་བླ་མ་བླ་ཆེན་རྣམ་པ་གི་ཕྱག་ལས་གནང་དང་གནང་བཞིན་པ་རེད། ཨ་ནི་ད་ལྟ་བླ་མ་ཁོང་རྣམ་པ་མེད་པ་ཡིན་ན་ད་ལྟ་ཁྱེད་ཚོ་དར་ནག་གུང་ཁྲན་གཞི་རུས་སྐྱོགས་ཀྱི་ཤ་ར་མི་མང་དེ་ཚོ་ལས་སླ་བོ་ཞིག་མ་རེད། ད་ང་ཚོ་གོང་ས་མཆོག་གི་ཞལ་རས་ལ་ལྟ། རྒྱལ་བ་ཀརྨ་པ་གི་ཞལ་རས་ལ་ལྟ་ར། ཨ་ནི་དེ་ནས་ས་སྐྱ་གོང་མ་རིན་པོ་ཆེ་དེ་དེ་བཞིན་གྱི་བླ་མ་རྩ་ཆེན་དེ་འདྲ་ཡོད་རེད། ཁོང་རྣམ་པ་གི་བཀའ་དྲིན་གྱིས་ཁྱེད་ཚོ་ད་ལྟ་དབུགས་བཏང་ཡ་ཡོད་རེད་ད། འོ་འདི་དྲན་པ་མ་བརྗེད་པ་བྱེད་ཨ། འོ་འདི་ཞུ་ཡ་ཡིན། ད་ཁོང་རྣམ་པ་གིས་ལས་ཀ་བྱེད་ཀྱི་མི་འདུག་ལབ་ནས་ད་ཨ་ནི་དགེ་འདུན་པ་རྣམ་པ་ལ་ཅིག་བཙིར་ཐག་བཏང་དགོས་རེད། ཞབས་ཕྱི་རྒྱག་དགོས་རེད་ལབ་ཤག་འདུག་འདི་ཁྱེད་རང་ཧམ་པ་ཚ་དྲགས་དྲགས་ད་ཨ། བ་མོ་ཁྱོད་ར་དཀོན་མཆོག་ལ་ཧམ་པ་ཚ་དང་མ་ཚ་ཅིག་ལ་བླ་མ་དེ་ཚོ་ལ་དེ་འདྲའི་སྐད་ཆ་འདྲ་བོ་འདྲ་བཤད་ཀྱི་འདུག་ཨ། འདི་རྩ་བ་ཉིད་ནས་འགྲིག་མ་རེད་ད་ཞུ་ཡ་ཡིན་པ། སྐད་བཏང་ཡ་ནོར་སྐྱོག་དེ་སྤེན་པ་ཚེ་རིང་རེད། སྤེན་པ་ཚེ་རིང་ཆོས་ལ་དགའ་གོ་མ་རེད། ད་ད་ལྟ་ཆོས་རིག་གི་བཀའ་བློན་བྱེད་ཀྱི་ལབ་ཡ་དེ་གི་དོན་དག་དངོས་གནས་དེ་ངས་ཧ་གོ་འདུག་ ཆོས་རིག་བཀའ་བློན་ཡིན་ན་ཆོས་པ་རྣམ་པ་སྒང་ལ་ཅིག་ཐོབ་ཐང་འདྲ་བོ་ཅིག་རག་གི་རེད་བསམ་ནས། ཆོས་བརྒྱུད་ཕར་ལ་དཀྲུག་ཤིང་རྒྱབ་ཡ་བྱས། དགེ་འདུན་པ་རྣམ་པ་ལ་མཐོང་ཆུང་བཏང་། ག་ལེ་ག་ལེ་བྱས་ནས་བསྟན་པ་བསྣུབས་བཅུག་ཡ་དེ་ར། ད་ལྟ་ད་ཁྱེད་རང་ཚོ་གི་མི། དཀོན་མཆོག་མཁྱེན། ས་སྐྱ་གོང་མ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཉིན་མོ་ལ། ད་ནང་ལོགས་ལ་འགྲོ་དུས་ལྷམ་གོག་གྱོན་ནས་འགྲོ་གི་ཡོད་རེད། མི་གཞན་པ་ཚང་མ་ལ་ལྷམ་གོག་ཕུད་ཀྱི་ཡོད་རེད། ད་ང་ཚོ་འདྲ་བོ་བྱས་ན་བླ་མ་མཇལ་ས་ག་པར་ཡིན་ནའི་ལྷམ་གོག་ཕུད་ཀྱི་ཡོད་རེད། ཁྱེད་རང་དེ་མགོ་ཚོས་མི་འདུག་ཨ། དེ་ལ་ངུ་རྒྱུ་ཅི་ཡིན་པས་ཅི་མེད་ཨ། ཨ་ནི་དེ་སྒང་ལ་སྡིངས་ཆ་སྒང་ལ་གཉིད་ཁུག་ནས་བསྡད་འདུག་ཨ། ཨ་ནི་འོག་ལ་གཉིད་ཁུག་ནས་བསྡད་འདུག་ཨ། ད་འདི་ཞབས་འདྲེན་རེད་བ། དཀོན་མཆོག་མཁྱེན། མི་ཚང་མ་ལ་གྲོང་རེ་རེ་ཕྱིན་བསྡད་ཡོད་རེད། གོ་སྐབས་དེ་འདྲའི་ཡག་པོ་རེད་ར། ཡིན་ནའི་སྤེན་པ་ཚེ་རིང་ག་འདྲས་ཕྱིན་བསྡད་དོ། ངོ་ཚ་མི་འདུག་ཨ། ཁྱེད་རང་གི་རྒྱབ་སྐྱོར་བྱེད་ས་མེད་དེ། དེ་ལ་ནོར་འཁྲུལ་ཤོར་འདུག་ལ་ད། དེ་འདྲས་ལ་སྐད་བཏང་ཤག་གཤག་བཅོས་རྒྱག་པ་ལ་དེ་ཚོ་ལ་རྒྱབ་ལབ་དགོས་རེད། དགེ་འདུན་རིན་པོ་ཆེ་རྣམ་པ་ལ་ག་རེ་བྱས་ནས་རྒྱག་དགོས་རེད། ཧམ་པ་ཚ་དྲགས་ད་དཀོན་མཆོག་གསུམ། ད་མ་གཞི་ནས་དངོས་གནས་ལ་ཆོས་བརྒྱུད་རྣམ་པ་གི་བྱམས་དང་སྙིང་རྗེ་དེ་མང་དྲགས་ནས་མི་སྡུག་ཅག་དེ་འདྲས་ཡ་རྐུབ་བཀྱག་སྒང་ལ་བཞག་གི་འདུག་ཨ། དེ་སེམས་པ་ཕངས་པོ་འདུག་དངོས་གནས་ཁོ་རང་ལ། དངོས་གནས་བྱས་ན་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་གི་ད་ལྟ་birthday celebration ར། སྐུའི་འཁྲུངས་སྐར་ཉིན་མོར་སྲུང་བརྩི་བྱེད་པའི་གི་ད་དུས་ཆེན་དེ་ལ་ད་དེ་འདྲའི་འདྲ་བོ་ཅིག་ད་སྐད་བཏང་དགོས་ཡོད་ན་ཨ། དེ་གཞུང་འབྲེལ་གྱི་མ་རེད་བ། དེ་private རེད་བ། ཆོས་བརྒྱུད་ཅིག་གི་རེད་བ། དེ་ལ་སོ་སོ་སུ་གདན་འདྲེན་ཞུས་མ་ཞུས་དེ་ནི་ས་སྐྱའི་གི་ཚོགས་པ་རང་གི་དབང་ཆ་རེད་བ། འདི་སྤེན་པ་ཚེ་རིང་ག་རེ་བྱས་ནས་སྐད་བཏང་དགོས་རེད་ཨ། ཁྱེད་ཚོ་ག་རེ་ཟ་སེམས་པ་སྐྱོ་གི་མི་འདུག་གས། སོ་སོའི་བླ་མ་ལ་དེ་འདྲའི་མཐོང་ཆུང་བཏང་གི་འདུག་ཨ། ད་ལྟ་སྤེན་པ་ཚེ་རིང་གིས་ད་དུང་ཨུ་ཚུགས་བརྒྱབ་ནས་སྐད་བཏང་འདུག་ཨ། དཔེ་བློ་ཕམ་བྱུང་སོང་དངོས་གནས་ལ་ཡིན། གཉིད་ཁུག་བསྡད་རྒྱུ་དེ་འདྲའི་ཧང་སང་ཡ་རེད་བ། མཐོང་ཆུང་རེད་བ། ས་སྐྱ་རིན་པོ་ཆེ་ལ་མཐོང་ཆུང་རེད་བ། ཧང་སང་ཡ་རེད་བ། དེ་ལ་ཁྱེད་རང་གིས་ངོ་རྒོལ་བྱེད་དགོས་ཀྱི་ཡོད་རེད་མ་གཞི། གཞན་པ་ངོ་རྒོལ་བྱེད་དགོས་ཡ་མི་འདུག་ད། ར། ཁྲིག་ཁྲིག་ཅིག་འདུག་ད་བེའུ་རྐུབ་དེ། ཁྱེད་རང་གི་དམིགས་ཡུལ་དེ་ངས་ཧ་གོ་སོང་། ད། ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་གནོད་པ་སྐྱེལ་མ་ཐུབ་ན་ག་འདྲས་གནོད་པ་སྐྱེལ་ཐུབ་ཀྱི་རེད། བདེན་པ་ལ་ག་དུས་ཡིན་ནའི་གནོད་པ་སྐྱེལ་ཐུབ་མ་རེད་ད། ཅིག་པ་ར་པ་ར་ལ་རྙོག་དྲ་འདྲ་བོ་བཤད་ག་བྱེད་ན་མ་གཞི་བདེན་པ་དེ་བདེན་པ་མེད་པ་བཟོ་ཐུབ་ཀྱི་མ་རེད་ར། དེ་ཡིན་དུས་ད་དཀྲུག་ཤིང་བརྒྱབ་མ་ཐུབ་ར། དགའ་ལྡན་ཁྲི་རིན་པོ་ཆེ་ལ་དཀྲུག་ཤིང་བརྒྱབ་མ་ཐུབ། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་དཀྲུག་ཤིང་བརྒྱབ་མ་ཐུབ་དུས་ཙམ་པ་ལ་ད་ཁྱེད་རང་ཚོ་གི་ཆོས་བརྒྱུད་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་གི་ཨ་ནི་འབད་བརྩོན་དེ་བྱེད་དགོས། ད་ཁྱེད་ཚོའི་གི་བསྟན་དགྲ་ཁྱེད་རང་འདྲ་བོ་བྱས་ན་ཁྱེད་རང་གི་དམིགས་ཡུལ་དངོས་གནས་དེ་འདི་རེད་ཤག་ངས་འདུག་བསམ་བློ་མང་པོ་བཏང་ཡིན། གོང་ས་མཆོག་གཅིག་པོ་ཕྱག་ལས་གནང་གི་འདུག་མདོག་མདོག་བཤད་ནས་ཨ་ནི་བླ་མ་བླ་ཆེན་གཞན་པ་དེ་ཚོ་ལ་ཅིག་གཉའ་བཅག་ཡས་ཀྱི་ཨ་ནི་ལས་ཀ་འདྲ་བོ་ཅིག་བྱེད་ཀྱི་འདུག་ར། ཡིན་རྒྱུ་ཨ་ནི་བླ་མ་བླ་ཆེན་རྣམ་པ་གིས་སོ་སོའི་གི་ཨ་ནི་དགེ་འདུན་པ་རྣམ་པ་ལ་ཅིག་བཀའ་བཀྱོན་བཏང་གི་རེད་བསམ་ནས་དེ་འདྲས་རེད་ཤག་ར། ག་ལེ་ག་ལེ་ཕྱིན་ནས་ཆོས་བརྒྱུད་གཞན་པ་གི་ཨ་ནི་ཆོས་བརྒྱུད་གཞན་པ་ནང་ལོགས་ལ་ནང་འཁྲུག་ཤོར་ཡ་བྱས། བླ་མ་དང་སློབ་མ་གི་བར་ལ་ཨ་ནི་དམ་ཚིག་དེ་བརླག་བཅུག་ཡ་གི་ད་འདུག་སེ་བྱས་ནས་ཨ་ནི་བསྟན་པ་བསྣུབས་པའི་གི་ལས་ཀ་བྱེད་ཀྱི་ཡོད་རེད་ད། བྱས་ཙང་ཁྱེད་རང་མིང་ལ་བ་མོ་བསྟན་དགྲ་ལབ་ཡ་དེ་རེད་ར། ད་ཡིན་ཡང་ག་ལེ་ག་ལེ་བྱས་ནས་དང་པོ་ཆོས་བརྒྱུད་གཞན་པ་གི་བླ་མ་དེ་ཚོ་ལ་ཁྱེད་རང་གིས་གཏོར་བཤིག་བཏང་དགོས་བསམ། ཨ་ནི་དེ་ནས་མཐའ་མ་དེ་ནི་གོང་ས་མཆོག་ལ་ཡར་སླེབས་ཀྱི་རེད་ད། ཁྱེད་རང་གི་དམིགས་ཡུལ་དེ་ཧ་གོ་སོང་། ད་རིམ་པ་རིམ་པ་བྱས་ནས་བྱེད་དགོས་ཀྱི་ཡོད་ར། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་ཚོས་ཀྱི་སྤྱི་འཐུས་བྲག་རི་བྲག་རྩེ་ལ་ག་ལེ་ག་ལེ་གཏོར་བཤིག་བཏང་ཡ་གི་ལས་ཀ་མང་པོ་ཅིག་བྱས་སོང་། ཐ་ན་རུ་སྐྱོ་ཁྱེད་ཚོ་གིས། ད་གོང་ས་མཆོག་ལ་ཤར་རྒྱག་འགྲོ་བ་ཡིན་ན་ཁྱེད་རང་ལས་སླ་པོ་བཞག་མ་རེད་བ། བྱས་ཙང་ཁྱེད་རང་གིས་ད་ལྟ་ཆོས་བརྒྱུད་གཞན་པ་གི་བླ་མ་དེ་ཚོ་ལ་ཅིག་ཚོགས་གཏམ་ལ་ཅིག་བཏང་ག་བྱས། ཨ་ནི་དེ་ཚོ་ཚང་མ་ལ་ལེགས་གྲུབ་བྱུང་བ་ཡིན་ན་ཨ་ནི་ཁྱེད་རང་གོང་ས་མཆོག་ལ་དེ་མཚན་སྨད་ཞུ་ཡ་དང་ད་དེ་ཚོ་རིམ་པ་རིམ་པ་བྱས་འགྲོ་གི་ཡོད་རེད། ད་དེ་རྒྱ་མི་གུང་ཁྲན་ཏང་གི་བྱེད་སྟངས་ད་ག་རང་རེད། རྒྱ་མི་དེ་ཚོས་ཀྱི་ འཆར་གཞི་ཞེ་པོ་ཅིག་བཏིང་དགོས་རེད་ཁོང་ཚོ། འཆར་གཞི་རིམ་པ་རིམ་པ་ཐོག་ནས་འགྲོ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཅིག་ཁ་བྲལ་བཏང་ཡ་ཞིག་འདུག་ཨ། དབྱིན་སྐད་ནང་ལ་ཞུས་པ་ཡིན་ན། Divide and Rule Policy ལབ་ཡ་ཅིག་འདུག་ཨ། དང་པོ་ཉིད་ལ་མི་བདེན་པ་ལ་དགའ་མཁན་དང་ཨ་ནི་བདེན་པ་ལ་མ་དགའ་མཁན་གྱི་བར་ལ་ཨ་ནི་ཁྱེད་རང་གིས་ཅིག་རྙོག་དྲ་ཆེན་པོ་ཅིག་བཟོས་བཞག་ཡོད་རེད་ར། དེ་ནས་བོད་པ་ནང་ཁུལ་ནས་ཆོས་ལ་དད་པ་ཡོད་མཁན། ཡིད་ཆེས་ཡོད་མཁན། བདེན་པ་ལ་དགའ་མཁན། ཨ་ནི་དེ་ཚོ་ལ་ཁྱེད་རང་གིས་རྙོག་དྲ་ཆེན་པོ་ཅིག་བཟོས་ཡོད་རེད། དེ་ནས་བོད་གཞུང་གཏོར་བཤིག་བཏང་ཡས་ཀྱི་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད་ར། ད་ག་ལེ་ག་ལེ་བོད་ཀྱི་བསྟན་པ་དེ་བསྣུབ་ཡས་ཀྱི་ཐབས་ཤེས་འདྲ་བོ་ཞིག་བཏང་གི་འདུག་སྤྱིར་བཏང་ནས་དུས་ཚོད་སྡུག་ཅག་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་གུ་རུ་རིན་པོ་ཆེ་གི་ལུང་བསྟན་ནང་ལོགས་ལ་ཡོད་རེད་ར། དུས་ཚོད་གཅིག་ལ་དེ་འདྲ་རྙོག་དྲ་མང་པོ་ཅིག་ཆགས་ཀྱི་རེད། ཨ་ནི་ཡིན་ན་ཡང་ང་ཚོས་ཀྱི་གདོང་ལེན་བྱེད་བྱེད་པ་དེ་རེད་ར། བ་མོ་ཁྱེད་རང་སོར་གང་བློས་བཏང་གི་མ་རེད། ད་མཚམས་མཚམས་མ་འགྲོ་བྱས་ན་ཅིག་བདུན་ཕྲག་གཅིག་ལ་ཆུ་ཚོད་40ལས་ཀ་བྱས། དེ་ནས་སོ་སོ་ཕྲུ་གུ་གསུམ་གྱི་ཨ་མ་ཡིན་བྱེད་དུས་ཙམ་པ་ལ་ཅིག་ཐད་གཏོང་ལ་འགྲོ་ཡ་གི་དུས་ཚོད་དེ་ཚོ་ལས་སླ་པོ་རག་མི་འདུག་ང་ཚོ་ངེད་ཀྱི་ལྟོ་གོས་དེ་ནི་ལྟོ་གོས་དྲང་པོ་བྱས་ནས་ཟ་དགོས་ར། སོ་སོའི་གི་ཡུ་རོ་རེ་རེ་ཁ་ནང་བླུགས་དུས་ཙམ་པ་ལ་དེ་ལ་སྤོབས་པ་ངོ་ནས་ཟ་ཡ་བྱས་ར། གྲོད་ཁོག་ལ་འཇུས་པ་འདྲ་བོ་བྱས་ནས་ནི་སེམས་ཁམས་ལ་ལས་སླ་པོ་གནོད་ཐུབ་མ་རེད། ད་ཁྱེད་རང་འགྲོ་ད་རྦད་ཁོ་ར་འཕྲོ་བརླག་འགྲོ་ཚར་རྒྱུ་རེད་དོ། སོ་སོ་ཡི་འཕྲོ་བརླག་འགྲོ། ཨ་ནི་གཞན་པ་ལ་འཕྲོ་བརླག་བཏང་ཡས་ཀྱི་ལས་ཀ་འདྲ་བོ་ཅིག་མང་པོ་ཅིག་བྱས་ཏེ་ཕིག་པི་ཞེ་པོ་འཁྲབ་བསྡད་ཀྱི་འདུག་ཞེ་དྲག་འཁྲབ་ས་ཡོད་མ་རེད་ལབ་ཡིན་པ། ཁྱོད་གཟབ་གཟབ་བྱེད་དགོས་ཀྱི་རེད། ད་ཁྱེད་རང་བྱེད་རྒྱུ་དཔེ་དྲག་ཤག་ཟེར་ར། ཨ་ནི་ཁྱེད་རང་ཚོ་ད་ལྟ་ཞལ་འདེབས་པེ་ཤག་མང་པོ་ཞེ་པོ་ཅིག་རག་སོང་ལབ་ཀྱི་འདུག་ཨ། འདི་རྩིས་ཁྲ་རྩིས་ལེན་འདི་ཡག་པོ་བྱེད་མ་སོང་ལབ་ཡིན། རྩིས་ཁྲ་རྩིས་ལེན་འདི་ཏག་ཏག་བྱེད་དགོས་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཡོང་འདི་གམ་ཅིག་ཡོད་ལབ་ན་འདི་སུས་སུས་ཟ་ནས་རག་པ་རེད། དེ་ཚོ་དཔང་རྟགས་དང་བྱས་ནས་བསྟན་དགོས་ཀྱི་རེད་ར། སོང་འདི་ག་འདྲས་རེད་དོ་དཔང་རྟགས་དང་བྱས་ནས་བསྟན་དགོས་ཀྱི་རེད་ར། ཁྱེད་རང་གིས་ག་ཚོད་ཟ་ཡིན་ཟེར་ར། ཨ་ནི་ཧོ་ཊེལ་ལ་ག་ཚོད་འགྲོ་སོང་ཟེར་ར། མི་ཐུག་ག་འགྲོ་ཡ་དེ་ཚོ་ལ་ག་ཚོད་འགྲོ་སོང་ཟེར་ལབ་ནི། ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ལ་ག་ཚོད་སྤྲད་ཡིན། རྒན་གོག་སུས་བཞག་རྒྱུ་དེ་ཚོ་ལ་ཉི་མ་ལ་ག་ཚོད་ག་ཚོད་སྤྲད་ཡིན་ཟེར་ལབ་ནི། རིམ་པ་བྱས་ནས་བྱེད་དགོས་ཀྱི་རེད། མ་གཞི་ཁྱེད་རང་བྲེལ་བ་ཚ་པོ་འདྲ་བོ་ཅིག་ཁྱེད་རང་བྲེལ་བ་ཚ་པོ་ཞེ་པོ་ཅིག་བྱས་ནས་རྩིས་ཁྲ་འདྲ་བོ་ཅིག་བྱས་སོང་ཨ། དེ་ཡིན། ད་ག་རང་གི་ཐོག་ནས་ཁྱེད་རང་གི་སྐྱག་རྫུན་བཤད་རྒྱུ་དེ་མཐོང་གི་འདུག་ར། དེ་སྔ་ཚ་མར་ལྟ་བ་དེ་དོ་སྣང་མང་པོ་བྱུང་ཡོད་རེད། མི་མང་པོས་ཀྱི་དོ་སྣང་བྱུང་ཡོད་རེད། བྱས་ཙང་ཁྱེད་རང་ཚོ་གི་རྩིས་ཁྲ་རྩིས་ལེན་དེ་ད་དུང་ཡག་པོ་བྱས་ནས་བྱེད་དགོས་ཀྱི་རེད། ད་དེ་ད་ག་ཚོད་སྒོར་མོ་ཀོ་རོར་གཅིག་འདྲ་བོ་ཅིག་རག་པ་ཡིན་ནའི་དེ་འདྲས་ད་ལྟ་བོད་པའི་གི་སྤུ་གུ་ཚོ་ལ་སློབ་སྦྱོང་བྱེད་ཡ་ལ་དངུལ་བཏང་གི་མི་འདུག་ལབ་དེ་འདྲས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་ར། ད་ལྟ་ཕའི་ནན་སི་མི་ནི་སི་ཊར་རེད། ད་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་འདྲ་བོ་ཅིག་ལས་ཀ་ནག་པོ་བྱེད་ཡ། བོད་གཞུང་གཏོར་བཤིག་བཏང་ཡ། བོད་ཀྱི་ཆོས་དེ་གཏོར་བཤིག་བཏང་ཡ་ལ་ཨ་ནི་པེ་ཤག་དེ་འདྲ་སུས་སྤྲད་ཀྱི་འདུག་ལབ་ཡིན་པ། ད་ཆོས་བརྒྱུད་བཞི་དང་ཨ་ནི་ང་རང་ཚོའི་གི་བོན་གྱི་ཆོས་བརྒྱུད་ལ་ནི་ཆོས་བརྒྱུད་ལྔ་ཧྲ་ཏག་ཏག་ཅིག་ཡོད་རེད། དེ་ཚོ་རིམ་པ་རིམ་པ་མེད་པ་བཟོ་ཡས་ཀྱི་ཐབས་ཤེས་བཏང་གི་འདུག་ཨ། ད་དེ་མེད་པ་བཟོ་སྟངས་དེ་ཆོས་བརྒྱུད་རྣམ་པ་གི་ནི་འཐུས་མི་རྣམ་པ་ར། སྤྱི་འཐུས་རྣམ་པ་དེ་ཚོ་ལ་ཁ་བཏང་སྡུག་རུ་སྡུག་ཚད་བཤད། འདྲེ་རང་བྱས་ནས་ད་མི་ཚེ་སྡུག་སྡུག་འགྲོ་ཡ་བས་ཨ། ད་ང་ཚོ་ཚང་མ་ལོ་ད་ལྟ་ད་རིང་ནས་བྱས་ནས་ལོ་100ནང་ལོགས་ལ་ང་ཚོ་ད་ལྟ་ཡོད་འཛམ་བུ་གླིང་ན་ཡོད་མཁན་གྱི་མི་ཚང་མ་ཤི་འགྲོ་ཡ་རེད། དུར་ཁྲོད་ནང་སླེབས་འགྲོ་ཡ་རེད་ར། རྒྱུན་རིང་པོ་དེ་འདྲའི་བསྡད་ཡ་མ་རེད་ད། ཁྱེད་རང་འདྲ་བོ་བྱས་ན་དངོས་གནས་ད་ལྟོ་གོས་ཡག་པོ་བྱས་ནས་ཟ་ར། ལས་ཀ་ཡག་པོ་བྱས་ནས་བྱེད། ཁྱེད་རང་ཐག་ལེན་སྤྲོད་མཁན་དེ་ཡིན་པ་ཡིན་ནའི་རེད། ཁྱེད་རང་གསང་སྤྱོད་སྤྲོད་ག་འགྲོ་བ་ཡིན་པ་ཡིན་ནའི་དྲང་པོའི་ཐོག་ནས་བྱེད་པ་ཡིན་ན་ཨ་ནི་སྤོབས་པ་ཡོད་རེད་སོ་སོ་སོ་ར། གཞན་པ་ཅིག་ལས་ཀ་ཡོད་ལ་མེད་ལ་ལ་ཨ་ནི་ཡང་ཁྲག་རྒྱལ་པོ་འདྲ་བོ་བྱས་ནས་ཨ་ནི་དེ་ནས་ཁྱི་མོ་འདྲ་བོ་སྐད་ཆ་བཤད་ག་བ་ག་ས་ལ་འུབ་བསྡད་ར། འཇོན་ཡ་ནི་སྤུ་ཙམ་མི་འདུག་ཨ། སོ་སོ་གཅིག་ལྟ་ད། དེའི་སྒང་ལ་སོ་སོ་ལ་འཇོན་གྱི་མེད་ཙང་། ཨ་ནི་དེ་ནས་ཅིག་བ་མོ་གཞན་པ་ཅིག་ཨ་རི་ལ་བླངས་ར་བ། ཨ་ནི་ཡིན་ཡང་དེ་ཁྱེད་རང་གི་ལས་ཀ་མེད་འདུག་དོ། ཡིན་རྒྱུ་གཅིག་པ་གཅིག་རྐྱང་རེད་འདུག་ཨ། གཅིག་གིས་ནི་རྦད་ཁོ་ར་བླ་མ་བླ་ཆེན་མང་པོ་ཅིག་ལ་ཚིག་སྡུག་ཅག་བཤད། ད་དེ་འདྲའི་ཤེས་ཀྱི་ཡོད་ན་ནི་ཁྱེད་རང་གིས་ག་རེ་བྱས་ནས་དེ་ལ་ངོ་རྒོལ་བྱེད་ཐུབ་མི་འདུག་ལབ་བྱས་ར། ཁྱེད་རང་སྐྱིད་པོ་ཡོང་གི་སྐྱིད་པོ་བྱས་ནས་བསྡད་ཡོད་ས་རེད། ད་ལྟ་འདུག་བསམ་བློ་བཏང་དུས་ཙམ་པ་ལ། ད་ད་ལྟ་འོས་ཤོག་འདྲ་མཉམ་དགོས་ཡོད་ལབ་ནས་ཚེ་བརྟན་དོན་གྲུབ་ལགས་ཀྱིས་གསུངས་ས། འོས་ཤོག་འདྲ་མཉམ་དགོས་ཡོད་ན། ཨ་ནི། ཚེ་བརྟན་ནག་རིལ་འདྲ་བོ་ཅིག་ཡིན་ན་གྲྭ་ཚང་ནང་འཛུལ་རོགས་གྱིས། ཨ་ནི། བསྟན་དགྲ་སྤྲེའུ་འདྲ་བོ་དེ་འདྲ་བོ་ཅིག་ཡིན་ན་ཨ་ནི་དགོན་པ་ནང་འཛུལ་རོགས་གྱིས་ར། ཁྱེད་ཚོ་ག་རེ་བྱས་ནས་འཛུལ་གི་མེད། འཛུལ་དགོས་ར། ང་འཛུལ། ཨ་ནི་སློབ་སྦྱོང་བྱེད། ར་གྲྭ་པ་རྣམ་པ་གིས་སློབ་སྦྱོང་བྱེད་སྟངས་ནང་བཞིན་བྱེད། ཨ་ནི་གཞི་ནས་འོས་ཤོག་ཐོབ་ཐང་འདི། ཅིག་གཞི་ནས་རྩོད་ད། མ་གཞི་ནས་མི་ཚེ་འདི་ལ་ཁྱེད་རང་འོས་ཤོག་ཐོབ་ཐང་རག་ཡ་དེ་ཡོང་གི་ཁོ་ར་མ་རེད། ཁྱེད་རང་ཅིག་ལྟ་ད། བསྟན་པའི་གི་དགྲ་རེད་འདུག་ཨ། འོས་ཤོག་ཐོབ་ཐང་ག་རེ། ཨ་ནི་མིན་པ་ཅིག་ལ། མི་ཚེ་ནང་ལོགས་ལ་ལོ་རྒྱུས་སྡུག་ཅག་མང་པོ་ཡོད་རྒྱུ་ཅིག་ལ་ཐོབ་ཐང་འདི་ག་རེ་བྱས་ནས་སྤྲད་དགོས་རེད། ཁྱེད་རང་འདྲ་བོ་ཅིག་ལ་ཐོབ་ཐང་སྤྲད་ན་ཁྱེད་རང་གིས་བེད་སྤྱོད་ལོག་པ་བཏང་གི་རེད། ར། དང་པོ་ཉིད་ལ་འོས་ཤོག་ཐོབ་ཐང་དགོས་ཡོད་ལབ་ཀྱི་རེད། དེའི་རྗེས་ལ། བོད་པའི་གི་སྤྱི་ཚོགས་ནང་ལོགས་ལ། ཨ་ནི་ཆོས་ལབ་ཡ་དེ་རྩ་བ་ཉིད་ནས་མི་དགོས་ལབ་ཀྱི་རེད། ད་ལྟ་ཁྱེད་རང་གིས་གོང་ས་མཆོག་ལ་ཅིག་ཞེ་པོ་ཅིག་ལབ་བསྡད་ག་བྱེད་ན་མ་གཞི་ནས། མཐའ་མ་དེ་ལ་གོང་ས་མཆོག་སྒང་ལ་སླེབས་ཀྱི་ཡོད་རེད་ད། ར། ད་ལྟ་ཆོས་བརྒྱུད་རིམ་པ་རིམ་པ་བྱས་ནས་ཁྱེད་རང་གིས་གཏོར་བཤིག་བཏང་། ཨ་ནི་དེ་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་གོང་ས་མཆོག་ལ་ཅིག་བྱེད་ཡ་དེ་ལས་སླ་པོ་ཆགས་ཀྱི་རེད་བསམ་གྱི་ཡོད་རེད། ད་ལྟ་ང་ཚོ་གི་བླ་མ་རྣམ་པ་ཕར་ཚུར་མཐུན་འབྲེལ་ཡག་པོ་ཡོད་རེད། རེད་བ། ཨ་ནི་དམིགས་ཡུལ་ནི་གཅིག་པ་རེད། རེད་བ། ཡག་པོ་བྱས་ནས་བཞུགས་ཡོད་རེད། ཕྱག་གཡས་པ་ཕྱག་གཡོན་མ་ཨ་ནི་རྒྱལ་བ་ཀརྨ་པ་རེད། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་རེད། དེ་ནས་བླ་མ་མང་པོ་ཅིག་ཡོད་རེད་ར། ད་དེ་ཚོ་ཚང་མ་ལ་ཁྱེད་རང་གིས་མཐོང་ཆུང་བཏང་དགོས་ར། ཨ་ནི་གཤག་བཅོས་རྒྱག་དགོས་རེད། བཙིར་ལྟ་བཏང་དགོས་ལབ་དེ་ཁྱེད་རང་སུ་ཡིན་ཨ། ཁྱེད་རང་གི་མིག་དེ་ལ་གཤག་བཅོས་རྒྱག་ནས་ད་ལྟ་ཞར་ཀོ་ཆག་རོ་འདྲ་བོ་ཞིག་འདུག་ཨ། མིག་ཤེལ་དེ་མར་ཅིག་གཡུག་ད་ཁྱེད་རང་། ཁྱེད་རང་གི་མིག་སྒང་ལ་གཤག་བཅོས་ཤིག་རྒྱག་ད་ཁྱེད་རང་། སྐྱེ་བ་སྟོང་ཕྲག་མང་པོ་ཞར་ཀོ་ཕྱིན་བསྡད་ཀྱི་རེད། ཁ་རྒྱག་དྲགས་ད་གི། དཀོན་མཆོག་ལ་ཡི་ཁྱེད་རང་ཁ་རྒྱག་དྲགས་རེད། ད་ཟ་རྒྱག་ཡོང་གཟབ་གཟབ་བྱེད་མ་གཏོགས། ཁྱེད་རང་རྦད་ཁོ་རང་མང་དྲགས་ད། སོ་སོ་གྲོད་ཁོག་རྒྱག་ཡས་ཆེད་དུ་རྡོ་དེ་ལ་གཅིག་ལྟ་ད། གྲོད་ཁོག་རྒྱག་ཡས་དང་པ་ལ་སི་ཊིག་སར་ཇི་རི་བྱེད་དགོས་བསམ་གི་འདུག་ཡར་རྒྱས་འགྲོ་གི་མ་རེད་ཁྱེད་རང་། ཁྱེད་རང་ལས་ལ་སྐྱོ་ཡོད་མ་རེད་ཧ་གོ་ས། ད་ལྟ་ཡོད་པ་ནང་བཞིན་སྐྱེ་བ་རྗེས་མ་དེ་བ་ལ་ད་ཁྱི་དང་ཕག་པ་དེ་འདྲའི་སྐྱེ་བ་ལེན་པ་ཡིན་ན། ཨ་ནི་ཚར་ཁྱེད་རང་། ང་འདྲ་བོ་ཅིག་ཡིན་ནའི་དེའི་སྐབས་སུ། དེ་ཡིན་ད། རྩ་བ་ཉིད་ནས་བློས་བཏང་ཡ་མེད་ཧ་གོ་ས། མཚམས་མཚམས་ང་ཁ་ཁ་བསྡད་ཀྱི་རེད། བི་ཟི་རེད་བ། ལས་ཀ་དྲང་པོ་བྱས་ནས་བསྡད་མཁན་དེ་རེད་བ། ལྟོ་གོས་དྲང་པོ་བྱས་ནས་འཚོལ་དགོས་རེད་བ། ཡིན་ནའི་ཡང་། སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་ན། དོན་རྐྱང་བྱེད་ཀྱི་ཡིན་ད། ཁ་ཁ་རྩ་བ་ཉིད་ནས་བསྡད་ཀྱི་མེད་ད། དུས་ཚོད་ཅིག་གི་སྐད་ཆ་རེད་མ་གཞི་ཁྱེད་རང་། དངོས་གནས་ལ་ཡིན། ཁ་ཆག་སྣ་རེ་སྡུག་ཅག་ཅིག་བྱུང་ནས་འགྱོད་པ་སྐྱེ་ཡ་ལ་ཕྱི་དྲགས་ཀྱི་རེད་ལབ་ཅིག་ཆགས་ཀྱི་རེད། དེ་ཏན་ཏན་སྒུག་བསྡད་ཨ། ག་ལེ་ག་ལེ་ད་མཐོང་ཡོང་གི་འདུག་ར། བྱས་ཙང་། ཁྱོད་ཁར་ཀོ་དེ་བཙུམ་ཨ་ཟེར་ལབ་ཡིན་པ་བསྟན་དགྲ་དེ་ཨ། ཁར་ཀོ་དེ་བཙུམ། ཁྱེད་རང་རྒྱ་མི་གཞུང་བ་དེ་ངའི་འཕྲོ་ན་ཁྱེད་རང་རྒྱ་ནག་ལ་ལོག་རྒྱུ་ར། ཨོ་ཁེ། ལགས་སོ། ཨ་ནི་ད་རེས་དེ་ཙམ་ཡིན་རྣམ་པ་ཚོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། རང་བཙན་གྱི་སྤྱི་འཐུས་རྣམ་པ་རྒྱལ་ལོ། བདེན་པ་རྒྱལ་ལོ།